བཀྲ་ཤིས་བདེ་ལེགས། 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 ད་འགྲོ་གི་ཟེར། ད་དེ་རིང་ང་དེ་ཧོབ་དེ་ག་ལ་ཁེ་ན་ཌ་ལ་འབྱོར་རེད་བ། ཨ་ནི་སུ་ཐུག་རེད་ལབ་ན་ཁྱེད་རང་ངོ་སྤྲོད་ཞིག་གནང་དེ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ངའི་མིང་བསྟན་འཛིན་ནོར་རྒྱས་ཡིན། འཛིན་གྲྭ་དགུ་པ་ཡིན། ལོ་15། ང་རང་གངས་ལྗོངས་ཆོས་གླིང་གི་བཟང་སྤྱོད་སློབ་གྲྭ་གི་སློབ་ཕྲུག་ཅིག་ཡིན། འཛིན་གྲྭ་བདུན་པ་གངས་ལྗོངས་ལ། ཨ་ནི་རྒྱ་རི་པད་ཚལ་ལ་དུས་ཚོད་བཏོན་ནས་ཧ་ཅང་དགའ་བོ་བྱུང་སོང་། ཐུགས་རྗེ་གནང་། ཨོ་ལགས་སོ་ལགས་སོ། ཐུགས་རྗེ་གནང་། ད་ཁྱེད་རང་ཚོ་ངའི་ནོར་རྒྱས་ལགས་ངོ་སྤྲོད་གནང་སོང་། ད་ལྟ་ངོ་སྤྲོད་གནང་བ་ད་ཁྱེད་རང་ཚོ་གི་སེམས་ནང་ལ་དཔེར་ན་ཨོ་བོད་སྐད་ག་ཅན་ཡག་པོ་རྒྱག་གི་འདུག་ད་བསམ་ཡག་ཚོར་སྣང་དེ་སླེབས་སླེབས་པ་ཡིན་ན། དེ་ཡང་ང་ཚོའི་གནས་སྟངས་མི་འདྲ་བ་འདྲ་བོ་ཅིག་རེད་བ། དེ་འདྲ་ཡིན་ཙང་ཁྱེད་རང་ཨ་ནི་ག་བ་ལ་སྐྱེས་རེད། ང་རང་དེ་པར་ཀ་ཌེལ་ལ་སྐྱེས་ཡིན། ག་རེ་ཊོ་རོན་ཊོ་ཁེ་ན་ཌ་ལ་སྐྱེས་ཡིན། ཨོ་ལགས་སོ། དེ་སྐྱེས་ས་དེ་ཊོ་རོན་ཊོ་རེད་འདུག་ད། ཡང་རྒྱ་གར་ལ་སྐྱེས་པ་དང་བོད་ལ་སྐྱེས་པ་དེ་འདྲ་རེད་མི་འདུག་དེ་འདྲ་ཡིན་ཙང་དང་ཤོས་དེ་ངས་ག་རེ་ལབ་ཡག་གི་འདོད་པ་བྱུང་སོང་ལབ་ན་ཐུགས་རྗེ་གནང་ལབ་ཡག་ཡིན། ཨ་ནི། ད་ཁྱེད་རང་བོད་སྐད་ག་ལབ་རེད། གདེང་ཚོད་ཡོད་པའི་ཐོག་ནས་ཁ་ཤས་ནི་དེ་འགག་གི་རེད་བ། ཁྱེད་རང་གདེང་ཚོད་ཡོད་པའི་ཐོག་ནས་བོད་སྐད་རྒྱབ་ཐུབ་ཀྱི་འདུག་ག་འདྲས་རྒྱབ་ཐུབ་སོང་དེ་འདྲས། ང་རང་བོད་སྐད་ཨེ་འདྲས་རྒྱབ་ཐུབ་པ་དེ་ག་རེ་ད། དེ་མང་ཆེ་བ་ད་བཀའ་དྲིན་ངའི་ཕ་མ་ལ་འགྲོ་གི་རེད། ཕ་མ་ལ་ག་རེ་ང་རང་ལ་དཀའ་ལས་བརྒྱབ་ནས་ག་རེ་དུས་ཚོད་སྟོན་གྱི་ཡོད་ར། གངས་ལྗོངས་ཆོས་གླིང་ལ་ཁྲིད་ཡ། ཨ་ནི་རྒན་ལགས་གངས་ལྗོངས་ཆོས་གླིང་གི་རྒན་ལགས་དམིགས་བསལ་ཅིག་བཀའ་དྲིན་ཆེན་པོ་དཔེ་རེད། ག་རེ་ལོ་ཆུང་ཆུང་ནས་གངས་ལྗོངས་ཆོས་གླིང་སློབ་གྲྭ་ལ་འགྲོ་ནས་ང་རང་བོད་སྐད་དང་བོད་ཡིག་ད་ཡར་རྒྱས་ཞེ་དྲག་འགྲོ་སོང་། ཨ་ནི་དེའི་མཉམ་དུ་ད་ག་ལེ་ག་ལེ་བྱས་ནས་ད་སྒོར་གཞས་དང་འཁྲབ་གཞས་དང་དེ་ཚོ་སྦྱང་གི་ཡོད། ད་ག་ལེ་བྱས་ནས་འོ། ལགས་སོ་ལགས་སོ། ད་འདིའི་ནང་ལོགས་ལ་གནས་ཚུལ་གཉིས་སླེབས་སོང་། དང་པོ་ཕ་མ་ཡིན་གསུངས་སོང་། ཧ་ལས་པའི་བཀའ་དྲིན་ཆེན་པོ་རེད་བ། ཁྱེད་རང་ཕ་མ་སུ་རེད། ངའི་ཕ་མ། ལབ་ཆོག་གི་རེད། ལབ་ཆོག་ན་ཨ་ནི་ལབ། ངའི་ཨ་མ་མིང་ལ་འོད་ཟེར་ལྷ་མོ་དང་པཱ་ལགས་མིང་ལ་བསྟན་འཛིན་ཆོས་འཕེལ། ཨོ་ལགས་སེ། ད་ཨ་མ་འོད་ཟེར་ལྷ་མོ་དང་པཱ་ལགས་བསྟན་འཛིན་ཆོས་འཕེལ་གཉིས་སུ་ཡིན་ན་ཡང་ཐུགས་རྗེ་གནང་ཞུ་གི་ཡིན་ད། ད་ཁྱེད་རང་གཉིས་ཀྱིས་ད་བོད་པའི་ན་གཞོན་ཅིག་ཨ་རི་དང་ཁེ་ན་ཌ་གི་ལུང་པ་ལ་འཚར་ལོངས་བྱུང་ཡོད་པ་ཡིན་ནའི་བོད་སྐད་ཤེས་ཐུབ་ཀྱི་རེད་ཟེར་ཡག་གི་ད་དཔེ་མཚོན་འདྲ་བོ་ཞིག་བསྟན་པ་རེད་བ། དེ་དཔེ་བཀའ་དྲིན་ཆེན་པོ་རེད། ད་ཁྱེད་རང་ཆུང་ཆུང་སྒང་ནས་གངས་ལྗོངས་ཆོས་ལྡན་ག་རེ་ཟེར་ཆོས་ལྡན་གླིང་གི་སློབ་གྲྭ་ནང་ལ་ཕྱིན་ཡིན་པས། ག་རེ་ཆུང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 ་ནས་འགྲོ་ཡིན་འོ། ག་རེ། སྔོན་འགྲོ་ནས། སྔོན་འགྲོ་ནས་འོ། ཨོ། ད་མང་པོ་དཔེ་ད་ལོ་མང་པོ་ད་འགྲོ་ཚར་རེད། ད་འདི་ཡིན་ཙང་ད་བོད་སྐད་དང་འདི་ཚོ་རྒྱག་ཤེས་ཀྱི་ཡོད། ཨོ་ལགས་སེ། གནས་ཚུལ་གཉིས་པ་དེ་དཔེ་སྟོན་ག་རེ་ཅིག་བྱུང་བ་རེད་ལབ་པ་ཡིན་ན། ང་རང་ཚོའི་གཟའ་མཇུག་སློབ་གྲྭ་ཟེར་གྱི་རེད་བ། ད་གངས་ལྗོངས་ཆོས་ལྡན་གླིང་རིག་གཞུང་སློབ་གྲྭ་དེས་མཚོན་པའི་ང་རང་ཚོ་བོད་པའི་གི་གཟའ་མཇུག་སློབ་གྲྭ་ཅིག་ཡོད་རེད་བ། དེ་ག་གམ་ཟིག་གི་གལ་ཆེན་པོ་ཡིན་པ། ཡང་རྒན་ལགས་ཚོ་ཁ་ཤས་ཅིག་གིས་ལབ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 ་བྱས་ནས་བསྡད་ནས། ཡང་གྲུབ་འབྲས་མི་འདུག་བསམ་ཡ་འདྲ་བོ། ཕན་ཐོགས་མི་འདུག་བསམ་སྲིད་ཀྱི་རེད་བ། ཨོ་ཕན་ཐོགས་མེད་པ་མ་རེད་དོ་ཨ། དེ་འདྲའི་ནོར་རྒྱས་སོགས་འདྲ་བོ་དེ་འདྲས་ཀྱི་སྤུ་གུ་དེ་འདྲས་ཡག་པོ་ཅིག་སྐྱེད་སྲིང་གནང་ཐུབ་ཤག་བྱས་ནས་ཡང་འདི་ཞུ་གི་ཡིན་རེད་བ། ལགས་སེ། ད་ང་གཉིས་ཀྱི་སྤྱི་ཡོངས་ཀྱི་སྐད་ཆ་དེ་ཚར་ནས་ད་ཅི་འགྲོ་མི་འགྲོ་བཤད་དགོས་རེད་ད་རེད་བ། དེ་ནས་ནོར་རྒྱས་ད་ཁྱེད་རང་ག་རེ་བྱེད་དགོས་རེད་ད། དེང་སང་ཨ་ནི་དབྱིན་ཇི་སློབ་གྲྭ་ནང་འཛིན་གྲྭ་དགུ་པ་ཡིན་གསུངས་སོང་། དེ་ནི་ད་རྗེས་མ་འཆར་གཞི་འདྲ་བོ་ག་རེ་ཡོད། ད་ཁྱེད་རང་མ་འོངས་པ་ག་རེ་བྱེད་ཡ་ཡིན། ད་ང་རང་སྤུ་གུ་ཡིན་དུས་སྐབས་ད་ལོ་བདུན་ལོ་བདུན་བརྒྱད་ང་རང་རྐང་རྩེད་སྤོ་ལོ་དང་རྐང་རྩེད་སྤོ་ལོ་ལ་རྩེ་ཡ་དགའ་བོ་དཔེ་ཡོད། ད་ང་རང་རྐང་རྩེད་སྤོ་ལོ་རྩེ་མཁན་བྱེད་ཀྱི་ཡིན་ལབ་ཀྱི་ཡོད། ད་ལོ་ཆེན་པོ་ད་ལོ་15་ཆགས་ནས་ད་ག་ལེ་ག་ལེ་བྱས་ནས་དེ་ཀླད་པ་ནང་སླེབས་ཀྱི་ད་ཡ་ད་ང་རྐང་རྩེད་སྤོ་ལོ་ད་རྩེ་མཁན་ག་འདྲ་བྱེད་དགོས་རེད། ད་ང་ནི་ཀ་ལབ་ནང་རྩེ་གི་མེད་ག་རེ་ཨ་ནི་ད་ར་ཨ་ནི་དེང་སང་ད་ང་སི་པོལ་རྩེ་གི་ཡོད་ར་སི་པོལ། ཨ་ནི་ཡིན་ན་ཡང་ག་རེ་ད་ངའི་དམིགས་ཡུལ་ཆེ་ཤོས་འདི་ག་རེ་ང་རང་ཀོ་ཌིང་ག་རེ་ཨའི་ཊི་བྱེད་སྙིང་འདོད་ཀྱི་འདུག་ང་རང་ཀོ་ཌིང་གི་ལས་ཀ་དེ་ཚོ་ང་ཧང་ཡོད་བསམ་གྱི་འདུག་ཁོང་ཚོ་ལས་ཀ་ད་ནང་ལ་ཕྱིན་ནས་ད་བྱེད་ཀྱི་འདུག་འདི་མཉམ་དུ་ལ་ང་ཚོ་བོད་པ་གི་ད་ཨེབ་དང་མང་པོ་བཟོས་ཐུབ་ན་ང་རང་འདི་ཡག་པོ་དཔེ་མཐོང་གི་འདུག་ཨོ། དེ་དཔེ་ཡག་པོ་འདུག་དཔེ་ཡག་པོ་འདུག་ དང་པོ་དང་པོ་དེ་ཡིན་ད། རྐང་རྩེད་སྤོ་ལོ་ལ་རྩེ་ཡ་དགའ་བོ་ཡོད་ན་དང་པོ་ཁྱེད་རང་སུ་ལ་དགའ་བོ་ཡོད། བ་ལ་རྩེ་མཁན། ད་རྐང་རྩེད་སྤོ་ལོ་རྩེ་མཁན་ཡག་ཤོས་དེ་མི་ཚང་མ་ཧ་གོ་ར། རོ་ནལ་ཌོ་ར། ཨ་ནི་རོ་ནལ་ཌོ། དེ་ཡག་པོ་འདུག་དེ་ང་གཉིས་མཐུན་སོང་ད། ཡ་དེ་ཁྱེད་རང་གཞན་པ་ལབ་ན་ཡང་ང་གཉིས་རྩེད་རྒྱག་ཡིན་ད། དེ་རིང་རང་ངའི་ཨིན་སི་ཊ་གྷ་རམ་ནང་ལ་ད་ལོ་ཧྥི་ཧྥ་སུས་བཀྱག་གི་རེད་ལབ་ནས་རྒྱང་ས་དེ་ནང་ལ་རོ་ནལ་ཌོ་པོར་ཅུ་གལ། ད་དེ་ང་གཉིས་མཐུན་སོང་། དཔེ་ཡག་པོ་འདུག་ལགས་སེ། ད་སོ་སོ་ཆུང་ཆུང་སྐབས་ལ་དམིགས་ཡུལ་ག་རེ་ཡོད་མེད་ལ་མ་ལྟོས་པའི་ཡང་དམིགས་ཡུལ་འགྱུར་བ་ཐེབས་ཀྱི་རེད་བ། ད་ལྟ་ཁྱེད་རང་ད་ཨ་འདྲས་གསུངས་སོང་། ཨ་ནི་ག་རེ་ཟེར་དགོས་རེད། ཀོ་ཌིང་སྦྱང་། རྗེས་མ་ད་IT་ཟེར་དགོས་རེད་བ། འཕྲུལ་རིག་གི་ལས་ཀ་དེ་ཚོ་བྱེད་ཐུབ་ཡ། ང་ཚོ་བོད་པའི་ད་རྗེས་མ་ཁྱེད་རང་གི་ཨེབ་དེ་འདྲས་བཟོ་ཡ་གི་བསམ་བློ་འཁོར་གྱི་འདུག་བསམ་བློ་འཁོར་གྱི་འདུག་ད་སྤུ་གུ་ཆུང་ང་དེ་ཚོ་ལ་ག་རེ། དཔེར་ན་ཆ་བཞག་ན་ད་བོད་པ་གི་ཨེབ་སིམ་པལ་འདྲ་བཟོས་ན་འགྲིག་གི་འདུག་ག་རེ་ད་གསལ་བྱེད་30་དབྱངས་བཞི་འདྲ་ཨེ་འདྲས་བཟོས་ན་འགྲིག་གི་འདུག་འདི་ཨེབ་ཡོད་ར། བཊ་ལེ་ཝལ་འདྲ་བཟོས་ན་འགྲིག་གི་འདུག་ག་རེ་སྤུ་གུ་ཆུང་ང་ལ་སྤུ་གུ་ཆེ་བ་ལ་ཨེ་ནི་འདྲ་ཨེབ་མང་པོ་མི་འདུག་ཨེ་ནི་དེའི་མཉམ་དུ་ལ་ཇསཊ་ག་རེ་ཊོ་རོན་ཊོ་ལ་ང་ཚོ་བོད་པ་བི་ཛི་ནེས་མང་པོ་འདུག་ཨ་ནི་ཁོང་ཚོ་ལ་ཨེབ་བཟོ་དགོས་ཡོད་ན། ཨ་ནི་ང་རང་རྗེས་མ་བཟོ་ཐུབ་ཀྱི་ར། ཀོ་ཌིང་ཡག་པོ། ཨ་ནི་དེའི་མཉམ་དུ་ང་རང་གསར་པ་སྦྱང་། ཨ་ནི་ང་ཀོ་མུ་ནི་ཊི་ལ་ཡང་རོགས་པ་བྱེད་ཐུབ་ཀྱི་ར། ཨ་ནི་འདི་གལ་ཆེན་པོ་མཐོང་གི་འདུག་ཨོ་རེད་རེད། ད་ང་ཡང་འདི་ཨེབ་དེ་ལ་དཔེ་དགའ་པོ་ཡོད། ང་ཚོ་བོད་ཡིག་ནང་ལོགས་ལ་ཨེབ་དཔེ་ཉུང་ཉུང་མ་རེད། དཔེ་ཉུང་ཉུང་རེད། ཨ་ནི་རྗེས་ལ་ཡག་པོ་ཅིག་ཚད་ལྡན་ཅིག་བཟོ་ཐུབ་ཡ། དེ་འདྲས་ཅིག་བཟོས་པ་ཡིན་ན་ཨ་ནི་དཔེ་ཡག་པོ་ཡོད་ས་རེད་བ། ད་ཁྱེད་རང་འདུག་སེ་བྱས་ནས་ལྟ་བསྡད་རེད་བ། ད་ང་ཁྱེད་རང་ཆུང་ཆུང་སྐབས་ནས་འཚར་ལོངས་བྱུང་། ཁྱེད་རང་རྒྱ་གར་དང་ས་གནས་གཞན་པ་ལ་འགྲོ་མྱོང་ཡོད་པས། ང་རང་རྒྱ་གར་ལ་ཐེངས་མ་ལྔ་འགྲོ་མྱོང་ཡོད། ཐེངས་མ་ལྔ། ཐེངས་མ་ལྔ་འོ། ཡིན་ན་ཡང་ཐེངས་མ་གཉིས་གཅིག་པོ་སློབ་གྲྭ་འགྲོ་ཡིན། ཨ་ནི་ཐེངས་མ་གཉིས་དེ་ཚོ་ག་རེ་དཔེ་སྟོན་སློབ་གྲྭ་ལ་རྡ་རམ་ས་ལ་ལ་འགྲོ་ཡིན། དཔེ་སྟོན་སློབ་གྲྭ་ལ། ཨོ་གངས་ལྗོངས་ཆོས་གླིང་ང་ཚོ་ཁེ་ན་ཌ་སྤུ་གུ་ཁ་ཤས་ཁྲིད་ནས་དེ་ཚོ་མཉམ་པོ་འགྲོ་ཡིན། ཐེངས་མ་གཉིས་ཆ་འགྲོ་ཡིན། གོ་སྐབས་ཡག་པོ་དཔེ་བྱུང་སོང་། ཨ་ནི་མང་པོ་དཔེ་སྦྱངས་སོང་། རྒྱ་གར་སྤུ་གུ་རྒྱ་གར་བོད་པ་སྤུ་གུ་དེ་ཚོ་ཁོང་ཚོ་ཧོས་ཊེལ་ནང་བསྡད་ཀྱི་འདུག་ང་ཚོ་ཚང་མས་ཧོས་ཊེལ་ནང་བསྡད་ར། ཨ་ནི་ད་མི་ཚེ་སྐྱེལ་སྟངས་འདི་རྦད་ཁོ་རང་ཁ་ཁ་འདུག་འདི་ཧང་སངས་ད་ཡ་ད་ཁོང་ཚོ་འདི་ཕ་མ་མེད་ནས་ཨེ་འདྲ་དེ་འདྲ་ཨེ་འདྲ་བསྡད་ཐུབ་ཀྱི་འདུག་བསམས་སོང་ར། ཨ་ནི་ཕ་གི་ལ་རོགས་པ་མང་པོ་དཔེ་ཐུག་སོང་། ས་ཆ་གསར་པ། ད་ཀལ་ཅར་རིག་གཞུང་གསར་པ་དང་མཐོང་། ཨ་ནི་ཧང་སངས། ཨ་ནི་འདི་ཟླ་བ་དེ་ཚོ་གཉིས་ཆ་ལ་མཐའ་མ་དེ་ཚོ་གཉིས་ཆ་ལ་ང་ཟླ་བ་གཅིག་འགྲོ་ཡིན། ཟླ་བ་གཉིས་ད་སློབ་གྲྭ་ལ་འགྲོ་ཡིན། དཔེ་སྟོན་སློབ་གྲྭ་ལ། ལགས་ལགས་ལགས། ད་འདི་དཔེ་ཡག་པོ་བྱུང་ཤག་ཁྱེད་རང་དངོས་གནས་འགན་ཡག་པོ་འཁྱེར་རེད། རྒྱ་གར་ལ་འགྲོ་ཡ་དེ་མཚམས་མཚམས་གལ་ཆེན་པོ་འདུག་ཨ། སོ་སོའི་གཞུང་མཐོང་། སློབ་གྲྭ་མཐོང་། ཨ་ནི་ཁོ་རང་ཚོ་གི་འཚོ་བ་སྐྱེལ་སྟངས་ག་འདྲས་མཐོང་ན་ཡང་སོ་སོ་ལ་ཡང་སེམས་ཤུགས་འཕར་ཡ་དེ་འདྲ་ཡོང་གི་རེད་བ། དེ་དཔེ་ཡག་པོ་འདུག་ད་ཡིན་ད། ད་ནོར་རྒྱས་ཁྱེད་རང་འདུག་སེ་བྱས་ནས་བསྡད་རེད་བ། ཁྱེད་རང་ལ་ནང་ལ་ཕ་མ་གིས་བོད་སྐད་ཡག་པོ་བསླབ་ཡོད་རེད། གཞན་མ་གཏོགས་དེ་འདྲ་རྒྱབ་ཐུབ་ཀྱི་མ་རེད། ནང་ལ་ཕ་མ་གཉིས་ཀྱིས་བོད་སྐད་ག་འདྲས་བསླབ་ཀྱི་འདུག་ཁྱེད་སྒྲིག་འཛུགས་འདྲ་པོ་ཡོད་རེད་པས། ག་འདྲས་བསླབ་ཀྱི་འདུག་ད་ཁྱེད་རང་དེ་ལ་འགྲེལ་བཤད་ཞིག་རྒྱབ་ད། དང་པོ་ནས་ག་རེ། ངའི་ཨ་ཕ་དང་ཨ་མ་ཁོང་ཚོ་ང་ཨིན་ཇི་སྐད་ཆ་བཤད་དེ་གོ་ན་ཁ་ཐུག་ཁོ་རང་ནོར་རྒྱས་བོད་སྐད་རྒྱག་ག་རེ་ཁྱོད་བོད་པ་ར་བོད་སྐད་རྒྱག་འོ་རེད། གལ་ཆུང་དཔེ་རེད་ལབ་ཀྱི་རེད། ཨ་ནི་ང་རང་རོགས་པ་མཉམ་པོ་ཨིན་ཇི་སྐད་ཆ་བཤད། ཁོ་རང་ཚོ་གིས་བོད་སྐད་རྒྱག་གི་རེད། ཨིན་ཇི་རྒྱག་གི་རེད། བོད་སྐད་རྒྱག་གི་རེད། ཨོ། ཨོ་ཡག་པོ་འདུག་ཨ་ནི་ག་རེ་ངའི་རོགས་པ་མཉམ་པོ་བོད་པ་རོགས་པ་མཉམ་པོ་ཨིན་ཇི་རྒྱག་དེ་ཁོང་ཚོ་ཡི་ག་རེ་བོད་སྐད་རྒྱག་ལབ་ཀྱི་རེད། ང་རང་དང་གྲོགས་པོ་ལ། ཨ་ནི་ཨོ་ཡ། ཨོ་ལགས་སོ་ལགས་སོ་ལགས་སོ། ཨ་ནི་ཁྱེད་རང་ཚོ་ནང་ལ་ད་ཕ་ཡི་བོད་སྐད་དེ་འདྲའི་སྐད་ངན་རྒྱབ། ཁྱེད་རང་རྒྱ་གར་ལ་ཕྱིན་རེད་བ། རྒྱ་གར་ལ་ཕྱིན་དུས་ཁྱེད་རང་གི་པཱ་ལགས་ཀྱི་ངོ་ཤེས་པ་ཨ་མ་ལགས་ཀྱི་ངོ་ཤེས་པ་དེ་འདྲའི་ཐུག་རེད་བ། ཐུག་དུས་ཁྱེད་རང་ཁེ་ན་ཌ་ནས་ཡིན་གྱི་ལམ་སང་བོད་སྐད་རྒྱབ་པ། བོད་སྐད་ཡག་པོ་རྒྱབ་པ་དེ་འདྲའི་ཁོ་ཚོ་གོ་ཡོང་དུས་ཁོ་ཚོ་གི་རི་ཨེག་ཤན་ཟེར་དགོས་མ་རེད་པས། ཁོ་ཚོ་གི་ལྟ་ཚུལ་འདྲ་བོ། ཁོ་ཚོ་གི་ཚོར་བ་ག་འདྲས་སླེབས་ཀྱི་འདུག་ཁོ་ཚོ་ལ་ཚོར་བ་ག་འདྲས་སླེབས་ཀྱི་འདུག་ཁོང་ཚོ་ད་ཧང་སང་གི་འདུག་ལབ་ན་ད་ཕྱི་རྒྱལ་སྐད་སྐྱོ་ཕྲུ་གུ་དེ་ད་བོད་སྐད་ཡག་པོ་རྒྱག་ནི་ད་ལབ་ཀྱི་འདུག་ཨོ། ཨོ། ཨ་ནི་ཁྱེད་རང་གིས་ཁོ་ཚོ་ལ་ག་ལབ་པ་རེད། ཧང་སང་དགོས་ཡ་གལ་ཡོད་མ་རེད། ང་བོད་པ་རེད་བ་འདྲ་བོ་ལབ་ཀྱི་ཡོད་པས། ཁོ་ཚོ་ལ་འགྲེལ་བཤད་ག་ལབ་པ་རེད། ཁོ་ཚོ་ལ་འགྲེལ་བཤད་ག་འདྲས་རྒྱག་གི་ཡོད་ཁྱེད་རང་། ད་ལྟ་ཁོ་རང་ལ་ག་རེ། ང་རང་ཁོང་ཚོ་ལ་ད་ང་བོད་པ་ར་འདི་ངའི་ད་ལས་འགན་ལྟ་བུ་རེད་ལབ་ཀྱི་ཡོད་ཁོང་ཚོ་ལ། ཨ་ནི་འོང་དེ་ལབ་ཀྱི་ཡོད་ཡ། ཨོ། ལགས་སོ་ལགས་སོ། དེ་ཡག་པོ་ཞིག་ལབ་ཤག་ད་ཁྱེད་རང་ད་ལྟ་ལོ་15་རེད། ད་ལོ་15་དཔེ་ཆུང་ཆུང་རེད། དཔེ་ཆུང་ཆུང་རེད། གཟུགས་པོ་ཞེ་པོ་ལོངས་ཤག་མ་གཞི་ལོ་ཆུང་ཆུང་ཞེ་པོ་རེད་དེ་ཡོད་རེད། ད་ཁྱེད་རང་གི་ལྟ་རྒྱ་ཐོས་རྒྱ་རེད་དེ་འདྲས་འདུག་བ། ད་གལ་སྲིད་ཁྱེད་རང་ལ་ད་ལོ་5་10་གི་རྗེས་ལ་ཁྱེད་རང་ལ་དབང་ཆ་ཅིག་ཡོད་པ། ནུས་པ་ཡོད་པ། སློབ་སྦྱོང་ཐོན་ཚར་བ་ཡིན་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ལོགས་ལ་གསར་བ་འདྲ་བོ་ཅིག་བཟོ་དགོས་ཡོད་ན། ང་འདི་བཟོ་ས་རེད་ཟེར་ཡག་གི་ག་རེ་བསམ་བློ་འཁོར་ས་རེད། ང་རང་དང་པོ་100%ང་རང་གི་ག་རེ། བོད་པ་སློབ་གྲྭ། ཕྱི་རྒྱལ་ལ་བོད་པ་སློབ་གྲྭ་བཙུགས་ས་རེད། ག་རེ། ངའི་བསམ་ཚུལ་ལ་ད་དེང་སང་ག་རེ། བོད་ལ་ང་ཚོ་རྒྱ་མི་གི་གཞུང་འདི་ཚོ་ཁོང་ཚོ་གི་residential schools གསར་བ། བཅའ་སྡོད་སློབ་གྲྭ་འདི་ཚོ་གསར་བ་བཙུགས་ཀྱི་འདུག་ཨ་ནི་ད་ཨེ་འདྲས་བཙུགས་ན་ད་ཡག་པོ་ད་མ་རེད། ཨ་ནི་ག་ལེ་བྱས་ནས་བོད་པ་སློབ་གྲྭ་འདི་ཚོ། བོད་སྐད་དང་རིག་གཞུང་། བོད་པ་རིག་གཞུང་འདི་ཚོ་ག་ལེ་བྱས་ནས་མེད་མཁན་ཆགས་ཀྱི་རེད། ཨ་ནི་འདི་མཉམ་དུ་ད་ཕྱི་རྒྱལ་ལ་ང་ཚོ་བོད་པ་མང་ཆེ་བ་འདི་ཚོ་བོད་ལ་བསྡད་ཡོད་རེད། ཨ་ནི་ངའི་བསམ་ཚུལ་ལ་ད་ཡིན་གཅིག་མིན་གཅིག་ཕ་མ་འདི་ཚོ་སྤུ་གུ་ལ་བོད་སྐད་བསླབ་དགོས་རེད། བོད་ཡིག་བསླབ་དགོས་རེད། རིག་གཞུང་བསླབ་དགོས་རེད། ག་ལ་ཟ་དང་ཡང་བསླབ་དགོས་རེད། ཚང་མ་གལ་ཆེན་པོ་རེད། བོད་པ་སྐོར་ལ་ཚང་མ། ཨ་ནི་ད་ཡིན་གཅིག་མིན་གཅིག་ད་ངའི་བསམ་ཚུལ་ལ་ང་ཚོ་ཚང་མ་དཀའ་ལས་བརྒྱབ་ནས་མཉམ་དུ་བྱས་ནས་ག་རེ། བོད་པ་སློབ་གྲྭ་ཕྱི་རྒྱལ་ལ་བཙུགས་ཡ་དེ་གལ་ཆེན་པོ་ཞེ་པོ་མཐོང་གི་འདུག་ཨོ། ད་ངས་དེ་ད་དེ་གང་ལ་ཏོག་ཙམ་གྲ་རྒྱས་རུ་འགྲོ་གི་ཡིན་ད། དེ་འདྲའི་སྐད་ཆ་བཤད་མཁན་ཡང་ཏོག་ཙམ་ཉུང་ཉུང་རེད། ཁྱེད་རང་ནོར་རྒྱས་ཁྱེད་རང་གིས་ཟེར་ན་ཁེ་ན་ཌ་གི་ལུང་པ་ལ་བོད་པའི་སློབ་གྲྭ་བཙུགས་གི་ཡིན། ད་གཟའ་མཇུག་སློབ་གྲྭ་མ་རེད་བ། གཟའ་མཇུག་སློབ་གྲྭ་ནང་བཞིན་མ་ཡིན་པ་སློབ་གྲྭ་དངོས་གནས་བཙུགས་གི་ཡིན་ཟེར་གོ་རེད་བ། དེ་བཙུགས་དགོས་ཀྱི་འདུག་ད་དམིགས་ཡུལ་དེ་འདྲ་རེད་བ། ད་དེ་བཙུགས་པ་ཡིན་ན་ཁེ་བཟང་འདྲ་བོ་ཁེ་ཕན་ཕན་ཐོགས་ག་རེ་ཡོད་རེད། ཕན་ཐོགས་ད་ལེམ་ད་ཡོད་རེད། ད་ར་ཨ་ནི། ག་རེ་ཡོད། སྤུ་གུ་དེ་ཚོ་དང་པོ་ངོས་ལ་སོ་སོ་གི་བོད་སྐད་ཤེས་ཀྱི་ར། ཨ་ནི་བོད་སྐད་ཤེས་ནས་ད་ང་ཚོ་ག་རེ་ཕན་ཞེ་པོ་ཐོགས་ཀྱི་ར། ག་བྱས་ནས་ད་ང་ཚོ་རིག་གཞུང་དེ་བོད་སྐད་དང་དེ་ཚོ་གི་སྐད་དེ་ག་ལེ་བྱས་ནས་དེ་ཡར་ལངས་ཀྱི་ར། སྒོ་ནས་ཨ་ནི་དེའི་མཉམ་དུ་ད་གཞས་འཁྲབ་སྟངས་དང་དེ་ཚོ་སྔོན་མ་ཁོང་ཚོ་ག་རེ་བོད་ལ་གཞས་འཁྲབ་ཀྱི་ར། འཁྲབ་གཞས་ཚང་མ་ཡོད་ར་བོད་སྐད་ལ། ཨ་ནི་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་དེའི་མཉམ་དུ་ད་རིག་གཞུང་དང་སྐད་དང་ཡི་གེ་དེ་ཚོ་གལ་ཆེན་པོ་དཔེ་རེད། སྔོན་མ་ང་ཚོ་ཐོན་མི་སམ་བྷོ་ཊ་ཡི་གེ་རྩོམ་ར། འདི་གལ་ཆེན་པོ་ཞེ་དྲག་རེད། ཨོ་ལགས། ད་ཨ་ནི་ནོར་རྒྱས་ད་ཡིན་ད། ད་ང་འདི་ཏོག་ཙམ་གྲོགས་ཆེར་འགྲོ་གི་ཡོད་རེད་ད། ད་བཙུགས་པ་རེད་བ། བཙུགས་ཡ་ལ་ད་ག་རེ། ལམ་སང་བཙུགས་ཆོག་ཆོག་ཡོད་མ་རེད་བ། འདི་ལ་ཁང་པ་རྒྱག་གི་ཡིན་ཟེར་ཡ་ད་ཅོག་ཙེ་བཙུགས་ཡ་ནང་བཞིན་ཡོད་མ་རེད་བ། ཨ་ནི་ག་རེ་ག་རེ་བྱེད་དགོས་རེད་ད་དེ་བཙུགས་ཡ་ལ། ད་གལ་ཆེ་ཤོས་དེ་ཕ་མ་རྒྱབ་སྐྱོར་དགོས་རེད། ད་ཕ་མ་ཁོང་ཚོ་ཕ་མ་གིས་སྤུ་གུ་མ་བཏང་ན་སུ་བཏང་གི་རེད། སྤུ་གུ་དེ་ཚོ་ཡང་གལ་ཆེན་པོ་རེད། ཁོང་ཚོ་ཡང་ག་རེ་སྡུག་བསྔལ་སྡུག་གི་འདུག་དེ་འདོད་པ་དགོས་རེད། ཨ་ནི་ད་གཞུང་ལ་ཡང་ང་ཚོ་སྐད་ཆ་མང་པོ་བཤད་ར། གཞུང་ལ་ཡིན་གཅིག་མིན་གཅིག་བོད་པ་སློབ་གྲྭ་བཙུགས་དགོས་འདུག་ལབ་དགོས་ར། ཨ་ནི་དཔེར་ན་ཆ་བཞག་ན་ང་ཚོ་ཁེ་ན་ཌ་ལ་ཡེ་ཤུ་སློབ་གྲྭ་དང་ཁ་ཆེ་སློབ་གྲྭ་དང་མང་པོ་དཔེ་ཡོད་ར། ཨ་ནི་ད་ཁོང་ཚོ་ཨ་ནི་ང་ཚོ་ད་བོད་ནས་ང་ཚོ་བཙན་བྱོལ་བཏང་པ་ར། ཨ་ནི་ང་ཚོ་བོད་པ་མང་པོ་ཚོ་ཁོང་ཚོ་རྡ་རམ་ས་ལ་དང་དེ་མང་པོ་སྡོད་སོང་། གཞིས་ཆགས་དང་མང་པོ་བཟོས་སོང་། འདི་མགྱོགས་པོ་དཔེ་བཟོ་ཐུབ་སོང་། ཨ་ནི་ད་དེང་སང་ད་བོད་པ་སློབ་གྲྭ་ཤི་མ་ཤི་འདུག་རྒྱ་གར་ལ། DCV དཔེ་སྟོན་སློབ་གྲྭ། བེ་ལུ་ཀུ་པི་ལ་ཡོད་རེད། མོན་གྷོ་ག་བ་ག་ས་ལ་ཡོད་ར། ཨ་ནི་ད་མགྱོགས་པོ་ཚུགས་ཐུབ་སོང་། ང་ཚོ་དེ་གཅིག་པ་ད་པོ་རོབ་ལེམ་གཅིག་པ་ཡོད་ར། ང་ཚོ་དེ་ལ་སྤུ་གུ་དེ་ཚོ་བོད་སྐད་སྦྱང་གི་མི་འདུག་བོད་ཡིག་དེ་ཚོ་ཡག་པོ་ཤེས་ཀྱི་མི་འདུག་ཨ་ནི་ཨེ་འདྲ་ཕྱིན་ན་ད་མགྱོགས་པོ་ག་རེ་དེ་ཚོ་ཤི་འགྲོ་གི་ར། དེ་རིག་གཞུང་དང་དེ་ཚང་མ་ཤི་འགྲོ་གི་ར། ཨ་ནི་ཨོ། ལགས་ལགས་ལགས། ད་འདི་ཡང་བསམ་ཚུལ་དེ་དམིགས་བསལ་བ་ཅིག་རེད་ཤག་བོད་པའི་གི་སློབ་གྲྭ་རང་ཅིག་བཙུགས་ཐུབ་ན། བོད་ཡིག་སློབ་ཚན་དེ་ཡོད་པ་བྱས། སློབ་ཚན་གཞན་པ་ཚང་མ་དབྱིན་ཇི་ནང་བསླབ་ན་བསླབ། གང་ལྟར་བོད་པའི་གི་ཁོར་ཡུག་ཡོད་པ། བོད་པའི་མི་ཐུག་ཡས་ཡོད་པ། ད་མི་དེ་ཁེ་ན་ཌ་ལ་བསྡད་ཡོད་རེད་དེ། སློབ་གྲྭ་འདི་ནང་ལ་འགྲོ་དུས་བོད་པའི་སྤྱི་ཚོགས་ནང་སླེབས་པ་འདྲ་བོ་ཆགས་ཀྱི་རེད་བ། ད་འདི་བརྒྱུད་ནས་རྗེས་མ་བོད་པ་དེ་ཚོ་ཐུག་ཡ་ཡག་པོ་འདུག་བ། ད་འདི་འདུག་ཨོ་ཡ། ད་ཡིན་ཏི་ཏིས་གཏིང་ཟབ་པོ་འགྲོ་སོང་ད། ད་ཚུར་ཏིས་སླེབས་ཀྱི་ཡིན། ད་ཚུར་ཏིས་སླེབས་ནས་ད་ཁྱེད་རང་ངའི་ལོ་ཚོད་ལ་བལྟས་ནས་བསམ་བློ་ཆེན་པོ་ཞིག་འཁོར་ཐུབ་ཤག་དེ་འདྲ་ཡིན་ཙང་ཁྱེད་རང་གི་ངོ་ཤེས་པ་གི་གྲོགས་པོ་གྲོགས་མོ་ཚང་མ་གིས་ཁྱེད་རང་ནང་བཞིན་ད་བོད་སྐད་རྒྱག་གི་མི་འདུག་ཨ། མ་རྒྱག་མཁན་མང་པོ་ཡོད་ར། ད་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། ད་བོད་སྐད་ཡག་པོ་མ་རྒྱག་མཁན་མི་མང་པོ་ཡོད་རེད་བ། ངས་མཐོང་མྱོང་། ཁྱེད་རང་མཐོང་མྱོང་ཡོད་རེད། ཁོ་ཚོ་ལ་ཁྱེད་རང་གི་རེ་བ་ག་རེ་ཡོད། ལྷག་པར་དུ་ཁོ་ཚོ་གི་པཱ་ལགས་དང་ཨ་མ་ལགས་ཀྱི་ལ་ཁྱེད་རང་གིས་ག་རེ་ཁོ་ཚོ་ལ་རེ་བ་ག་རེ་བྱས་ཡོད། ང་རང་ད་སྐུ་ཞིག་ང་རང་འདི་ལ་ས་རེད། ད་སྐུ་ཞིག་ད་སྤུ་གུ་ལ་དེ་ཚོ་བསླབ་ཡ་བོད་སྐད་བོད་ཡིག་དེ་རིག་གཞུང་ཐབས་ཤེས་དེ་ཚོ་ཚང་མ་འདི་སྐོར་ལ་འདི་གལ་ཆེན་པོ་རེད་ལ་ས་རེད། ད་ང་ཚོ་ད་ཨིམ་པོར་ཊེན་ཊི་ར། ད་གལ་ཆེན་པོ་དཔེ་ར། ད་སྤུ་གུ་དེ་ཚོ་ལ་འཚོ་བ་འདི་སླེབས་རེད། འཚོ་བ་འདི་ད་ཡ་ད་ང་ཚོ་ལུང་པ་ཡོད་མ་ར། ད་དངོས་གནས་ཕྱིན་ད་ལུང་པ་ཡོད་མ་ར། ད་ཡིན་གཅིག་མིན་གཅིག་ང་ཚོ་བོད་སྐད་མ་སྦྱངས་ན་སུ་བོད་སྐད་སྦྱང་གི་རེད། དེ་བསམ་འདི་ཀླད་པ་ནང་བཙུགས་རེད། ཨ་ནི་ཧོ་ཨེ་འདི་ལ་ས་རེད། ལགས་སོ་ལགས་སོ་ལགས་སོ། ད་འདི་སྐད་ཆ་དཔེ་ཡག་པོ་འདུག་ཕ་མ་དེ་ཚོ་གྲས་ལ་ད་བོད་ནང་ལོགས་ལ་རྒྱ་མི་གིས་བོད་པ་སྤུ་གུ་དེ་ཚོ་གྲས་ལ་བོད་སྐད་སྦྱང་ཆོག་གི་མེད་ལབ་ནས་ཁྲིམས་བཟོ་གི་ཡོད་རེད་བ། ཨ་ནི་སྦྱངས་ན་དེ་དཀའ་ངལ་ཆགས་ཀྱི་ཡོད་རེད་བ། ད་ང་ཚོ་ཕྱི་རྒྱལ་ལུང་པ་ལ་རང་དབང་ཡོད་རེད། བོད་སྐད་སྦྱང་ཆོག་གི་ཡོད་རེད། ད་དུང་མ་སྦྱངས་ན་ད་ཨ་ནི་རྒྱ་མི་གི་ལས་སྡུག་ག་འདྲ་བོ་ཆགས་མ་སོང་ང་ཚོ། རེད་བ། འོ་དེ་འདྲ་ཡིན་ཙང་ཁྱེད་རང་གི་ཕ་མ་དེ་ཚོ་ལ་རེ་བ་བྱས་ཏེ་དཔེ་ཡག་པོ་འདུག་ད་བྱས་ན་ད་ཕ་མ་ཁ་ཅིག་གིས་བསླབ་སྙིང་བྲོ་གི་ཡོད་རེད་ད། ཡིན་ན་ཡང་བསླབ་མ་ཤེས་ཡ་ཡོད་རེད། ཨ་ནི་ཁྱེད་རང་གི་གྲོགས་པོ་གྲོགས་མོ་ངོ་ཤེས་པ་དེ་ཚོ་གྲས་ལ་བོད་སྐད་སྦྱང་ཡ་གི་ཆེད་དུ་ལ་ཁྱེད་རང་གིས་ཁོ་ཚོ་ལ་རེ་བ་རྒྱབ་ཡ་སློབ་གསོ་རྒྱག་ཡ་ཁོ་རང་ཚོ་ལ་ཅིག་ལབ་གི་ཡོད་པས། ག་འདྲས་འདུག་ཁོ་ཚོ་ལབ་ན་ཉན་གི་རེད་པས་ཉན་གི་མ་རེད། ཁོ་ཚོ་ལ་ད་ག་འདྲས་འདུག་ད། ད་ལབ་གི་ད་རོགས་པ་ར་ད་ཇོག་ད་ལང་གི་ད་ཡ་ད་བོད་སྐད་བཤད་ག་ཅི་ཡོད་ལབ་གི་ད་ཇོག་ད་ར། ཨ་ནི་ད་རོགས་པ་དེ་ཚོ་ད་དངོས་གནས་བྱས་ན་ལབ་ན་ད་རོགས་པ་དེ་ཚོ་བོད་སྐད་དང་དེ་ཚོ་མ་རྒྱག་ན་ང་རང་ཨེ་འདྲ་ལབ་ས་རེད། ད་ང་ཚོ་བཟང་སྤྱོད་སློབ་གྲྭ་ལ་འགྲོ་ན་འགྲིག་གི་ར། ད་བཟང་སྤྱོད་སློབ་གྲྭ་དེ་ཕན་ཤོས་ཤོས་འགྲོ་གི་ར། ཨ་ནི་ག་རེ་ཨ་ནི་དེ་ཟུར་ལ་ང་ཚོ་བོད་པ་གི་ཀྲུའུ་རེན་མང་པོ་འདུག་ཇསཊ་གོ་ག་ས་ལ་ཀྲུའུ་རེན་མང་པོ་འདུག་དེང་སང་ཁོང་ཚོ་ཛུམ་གུ་གལ་མིཊ་འདུག་ཨ་ནི་འགྲིག་གི་ར། ཨེ་འདྲ་བྱས་ན་ཨ་ནི་100%་100%་ཨེ་འདྲ་བྱས་ན་ཡར་རྒྱས་བཏང་གི་ར། ཡར་རྒྱས་འགྲོ་གི་ར། བོད་ཡིག་ཚང་མ་ཡར་རྒྱས་འགྲོ་གི་ར། ཨ་ནི་འོང་དེ་ལབ་ཀྱི་ཡོད། ཨོ་ལགས་སོ་ལགས་སོ་ལགས་སོ། དེ་དཔེ་ཡག་པོ་འདུག་བྱུང་ན་བཟང་སྤྱོད་སློབ་གྲྭར་བཏང་། གལ་སྲིད་མ་བྱུང་བ་ཡིན་ན་ཡང་ཛུམ་ནང་ལོགས་ལ་བོད་ནང་གི་རེད། ཁྱེད་རང་ཚོ་ལོ་ཚད་དང་འདྲ་བོ་ཡོད་མཁན་གྱི་རྒྱ་གར་ལུང་པ་བོད་སྐད་ཡག་པོ་ཤེས་མཁན་མཉམ་དུ་ལ་སྐད་ཆ་མང་བཤད་ན་ཨ་ནི་ཡག་པོ་ཆགས་ཀྱི་རེད་བ། ཡག་པོ་འདུག་ད་ད་དུང་མང་པོ་བཤད་འདུག་ད་ད་ལྟ་ད་གིན་ཁྱོད་ང་ལ་ཁོ་རང་ཟུར་ལ་ཅིག་ག་ལབ་ཡིན་ཟེར་ན་གཞས་སྐོར་ལབ་ཡིན། ཁྱེད་རང་གཞས་དགའ་པོ་ཡོད་པས། ང་རང་ད་སྔོན་མ་གཞས་དགའ་བོ་མེད། ད་དངོས་གནས་བྱས་ན་ལབ་ན་ང་རང་སྔོན་མ་ལབ་ཀྱི་ཡོད་འདི་ག་རེ། ངའི་པཱ་ལགས་ཨ་མ་ལགས་ང་ལ་ཨུ་ཚུགས་བརྒྱབ་ནས་གཞས་འཁྲབ་ཡ་རྒྱུ་གཞས་འཁྲབ་ཡ་རྒྱུ་ལབ་ཀྱི་རེད། ང་རང་ཨེ་འདི་རྫུན་མ་འདྲ་བོ་ལབ་ཀྱི་ཡོད། ཡ་ད་གཞས་འཁྲབ་ཡ་དེ་གཞས་འཁྲབ་ན་ཆོ་ག་རེ་ཡོད་རེད། ལག་པ་དང་རྐང་པ་ཡོད་ན་བོད་རང་བཙན་ཐོབ་ཀྱི་མ་རེད་ལབ་ཀྱི་ཡོད། ཇོག་འདྲ་བོ་ལངས་ནས་ཨེ་འདི་ལབ་ཀྱི་ཡོད། བཊ་ད་དེང་སང་ད་མེ་ཅུར་འདྲ་བོ་ཆགས་ར། ད་ལོ་ཆེ་ཆགས་ནས་ད་འགོ་ཚུགས་ཀྱི་ད་དེ་ཚོ་ཡང་གལ་ཆེན་པོ་ཞེ་དྲག་རེད་དོ། ཨ་ནི་ང་རང་ད་ཐིའུ་ཁང་པ་དང་དེ་ཚོ་ལ་མང་པོ་འགྲོ་ནས་ཕ་མ་གི་ཨུ་ཚུགས་བརྒྱབ་ནས་བཏང་ནས་ད་ང་ད་ཡ་ད་འགྲོ་ཤག་འོ་བསམ་ཟེར་ར། འགྲོ་ཡིན། རོགས་པ་ཐུག་སོང་། རོགས་པ་ཡག་པོ་ཡོད་རེད། ང་ཐིའུ་ཁང་པ་ནང་ཨ་ནི་ཁོང་ཚོ་མཉམ་པོ་གཞས་འཁྲབ། ཨ་ནི་ཨེ་འདྲའི་གོ་སྐབས་རག་ནས་ང་དགའ་བོ་དཔེ་བྱུང་སོང་། ཨ་ནི་མཚམས་མཚམས་ལྷག་དཀར་ལ་སྒོར་གཞས་རྫུན་མ་འདྲ་བོ་འཁྲབ་བསྡད་ཀྱི་ད་མ་ཤེས་ན་ད་ག་ལེ་བྱས་ནས་སྦྱང་ཡ་ཐབས་ཤེས་བཏང་གི། ཨ་ནི་གཞས་འདྲ་བོ་ཤེས་མཁན་ན་མཉམ་པོ་འདྲ་བོ་འཁྲབ་ཡ་འགྲོ་གི་རོགས་པ་མཉམ་པོ། ཨ་ནི་འོ་ཨེ་འདྲ་རེད། ལགས་སོ་ལགས་སོ་ལགས་སོ། ད་འདི་དཔེ་ཡག་པོ་འདུག་ར། ང་ཡང་གཞས་དེ་ཚོ་གྲས་ལ་ཞུ་ཞུ་རྒྱུས་ཡོད་མ་རེད། ད་ཡིན་ནའི་སྒོར་གཞས་འཁྲབ་དེ་ད་ཊོ་རོན་ཊོ་གི་སྒོར་གཞས་དེ་བོད་པའི་སྤྱི་ཚོགས་ནང་ལ་སྐད་གྲགས་ཆེན་པོ་མ་རེད་པས། དེ་འདྲ་གོ་སོང་། སྐད་གྲགས་ཆེན་པོ་དཔེ་ཡོད་རེད། ག་རེ། ཊོ་རོན་ཊོ་སྒོར་གཞས་ད་མི་ཚང་མ་སྐད་གྲགས་ཆེ་ཤོས་རེད། འོང་ད་མི་ཚང་མ་མཉམ་པོ་ད་གོ་གོ་གནང་སྟེ་ས་ཆ་མཚམས་མཚམས་ས་ཆ་ཁོ་རང་མི་འདུག་འོང་ང་ཚོ་ཌའུན་ཊའུན་ལ་ཊོ་རོན་ཊོ་ཌའུན་ཊའུན་ལ་ད་བདུན་ཕྲག་ཁ་ཤས་འགྲོ་ཚར་རེད། ཕ་གི་ལ་ཊོ་རོན་ཊོ་ཕེ་སི་ཊི་ཝལ་ཆེན་པོ་ཅིག་འོང་། ཕ་གི་ལ་སྒོར་གཞས་འཁྲབ་པའི་དོན་རོགས་པ་མཉམ་པོ། ཨ་མ་ས་ཆ་ཁོ་རང་མི་འདུག་ལག་པ་གཡུག་ཡ་དང་རྐང་པ་གཡུག་ཡ་དེ་ས་ཆ་ཁོ་རང་མི་འདུག་ཨ་ནི་འདི་ལ་ཡང་མི་མང་པོ་དཔེ་འཛོམས་ར། ཨ་ནི་ད་ལྷག་དཀར་རང་ལ་ད་པཱརཀ་དེ་ལ་ཚོགས་ཡོད་ར། ཕ་གི་ལ་ཡང་ས་ཆ་ད་ཏིས་འདུག་བཊ་མང་པོ་ད་མི་འདུག་ཨ་ནི་མི་མང་པོ་དཔེ་སླེབས་ཀྱི་རེད་འདི་ལ། ཨ་ནི་སྐྱིད་པོ་དཔེ་ཡོད་རེད་འོང་། ཨ་ནི་བོད་པ་ཟ་ཁང་ཡང་རྗེས་ནས་བོད་པ་ཟ་ཁ་ལག་ཟ་ཡ་འདུག་གི་འདི་སྐྱིད་པོ་འདུག་ག་རེ་པཱརཀ་དེ་ལ་འོང་། ལགས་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 སོ། དཔེ་ཡག་པོ་འདུག་ར། ད་སྒོར་གཞས་འཁྲབ། བོད་སྐད་སྦྱང་། བོད་ཡིག་སྦྱང་། ནང་ཆོས་སྦྱང་། ལྟ་ང་ལ་ད་ལྟ་དྲི་བ་དཔེ་མང་པོ་ཡོད། ད་ང་ཀླད་པ་ནང་ལ། ཨ་ནི་ཡང་འདི་ཚོ་ང་ཚོ་རྗེས་ལ་སྐད་ཆ་བཤད་ཆོག་རེད་བ། ད་ང་གཉིས་དེ་རིང་འདི་ལ། འདི་ག་བ་ཟེར་དགོས་རེད་མཚོ། ས་ཆ་འདི་ག་བ་རེད་གོ། ས་ཆ་འདི་ལེག་ཤོར། ལེག་ཤོར། ཕ་གི་ཕེབས་ད། ལེག་ཤོར། འདི་སྐྱིད་པོ་དཔེ་འདུག་ད་ད་གིན་འཇའ་ཤར་སོང་ཨ། འཇའ་ཤར། འདི་ས་གནས་མ་རེད། ས་ཆ་ཁོ་རང་འདུག་བ་ལ། འདི་ཆ་ཚང་ལ་ལེག་ཤོར་ལབ་དགོས་མ་རེད། ཨོ། ཆ་ཚང་ལ་ལེག་ཤོར་ད་ཆ་འདི་གི་རོ། ཨ་ལེ་ལེ་ལེ། ཨོ་འདི་འདྲ་ཁྱོད་ནམ་རྒྱུན་འདི་བ་གོམ་པ་རྒྱག་ག་ཡོང་གི་ཡོད། ང་རང་ད་དེང་སང་མང་པོ་སླེབས་ཀྱི་མེད། ཁ་ཤས་ང་པར་ཏེལ་ནས་དཔོན་ཡིན། ཡིན་ན་ཡང་། ཨ་ནི་སྔོན་མ་ཆུང་ཆུང་ཡིན་དུས་སྐབས་ལ་དེ་མ་ཤི་མ་ཤི་འགྲོ་གི་ཡོད། རོགས་པ་མཉམ་པོ། ཕ་མ་མཉམ་པོ། རྨོ་མོ་མཉམ་པོ། སྤོ་བོ་མཉམ་པོ། ཆུ་གཙང་མ་གཙང་མ་རེད། ཨོ། ཆུ་དྭངས་མ་རེད་ད། ཆུ་གཙང་མ། མིག་ལ་གཙང་མ་མཐོང་གི་རེད། ནང་ལོགས་ཆུ་རྒྱག་འདུག་གི་ར་ཚོ་ཡོད་རེད། ཨ་ལེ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 ། ཨོ་ལེ་སི་ལེ་སི་ལེ་སི། ད་ཁྱེད་རང་ས་ཆ་མང་པོ་འགྲོ་མྱོང་ཡོད་རེད་པས། ཡོད་རེད་པ། ས་ཆ་མང་པོ་འགྲོ་ཡོད་ནང་ལོགས་ནས་ཚང་མ་ཁེ་ན་ཌ་སྐྱིད་ཤོས་རེད་འདུག་ཨེ། ཡང་ས་ཆ་གཞན་པ་དེ་འདྲ་སྐྱིད་པ་འདུག་ཁེ་ན་ཌ་སྐྱིད་ཤོས་རེད། 100%། ལབ་གི་རེད་བསམ་སོང་དེ་དེ། 100%། ག་བྱས་ནས་ག་བྱས་ནས། ད་དེ་ལ་ད་རོགས་པ་མང་པོ་བཟོས་ཚར་ར། ཨ་ལེ། རོགས་པ་གི་ཆ་ནས་རེད་པས། རོགས་པ་དང་དེ་ལ་ཡ་བོད་པ་ཀོ་མུ་ནི་ཊི་ཆེན་པོ་དཔེ་འདུག་ད་བོད་པ་ག་རེ་བོད་པ་བོད་པ་མཐོང་ན་སྐྱིད་པོ་ད་ད། ཨོ་ལེས་ལེས་ལེས། ད་སྐད་ཆ་ཞིག་དྲི་ག་ངས། ད་གི་མ་དྲིས་ར། ད་ཁྱེད་རང་ལོ་ཆུང་ཆུང་རེད། སྐད་ཆ་དྲི་ཡ་དེ་རྗེས་མ་རྗེས་མ་ལོ་10་གི་རྗེས་ལ་དྲི་བ་བཏང་ཡིན་ད། ལོ། དེ་དུས་ཡང་ང་སླེབས་ར། ལོ་10་གི་རྗེས་ལ་སླེབས་ར། ཨ་ནི་གཅིག་བྱས་ན་ང་ལོ་རྗེས་མ་ལ་ཡོང་གི། ང་སང་ཉིན་གནངས་ཉིན་ཀ་ལོག་འགྲོ་ཡ་རེད་ང་། ང་ཁེ་ན་ཌ་ལ་ཉི་མ་གསུམ་མ་གཏོགས་དུས་ཚོད་ཡོད་མ་རེད། ད་ལོ་ཁ་ཤས་རྗེས་ལ་ཐུག་གི་རེད་བ། ཨ་ནི་ངས་ནོར་རྒྱས་ལ་སྐད་ཆ་དྲི་གིན་ད། ཨ་ནི་ནོར་རྒྱས་ཁྱེད་རང་འདི་ག་འདྲ་བྱས་ཡིན་ལབ་ར། ཨ་ནི་དེ་དུས་ལན་རྒྱག་པ་རེད་ད། ར། རྩེད་མོ་རྩེ་ཡིན། ལགས་སེ། ཨ་ནི་ནོར་རྒྱས་ལགས་ཐུག་པ་དཔེ་དགའ་པོ་བྱུང་། ད་ཁྱེད་རང་མུ་མཐུད་ནས་བོད་སྐད་རྒྱབ། ད་ཁྱེད་རང་བོད་སྐད་ཤེས་པ་ཙམ་དེ་མ་རེད་ད། ད་ནོར་རྒྱས། ད་ཁྱེད་རང་ལས་འགན་ཆེན་པོ་ཅིག་ཡོད་རེད། ག་རེ་ཡོད་རེད་ཟེར་ན། ཁྱེད་རང་བོད་སྐད་ཤེས་པ་ཙམ་དུ་མ་ཟད། མི་གཞན་པ་བོད་སྐད་ཤེས་པ་དེ་འདྲ་ཁྱེད་རང་བཟོ་ཐུབ་ས་རེད་པས། 100%། ངའི་བསམ་ཚུལ་ལ་བཟོ་ཐུབ་ཀྱི་རེད་འོང་། ག་འདྲ་ག་འདྲ་བཟོས་ས་རེད། ད་བསླབ་བྱ་རྒྱག་བསླབ་བྱ་རྒྱག་དགོས་རེད། ཡིན་གཅིག་མིན་གཅིག་བསླབ་བྱ་རྒྱག་དགོས་རེད། བསླབ་སྟེ་མུ་མཐུད་ནས་ང་དཀའ་ལས་བརྒྱབ་ནས་བཟོ་ཡ་ཐབས་ཤེས་བཏང་གི་ཡིན། ཨ་ནི་དེ་འོང་། བྱས་ཙང་བྱས་ཙང་། དཔེར་ན་ངས་ནོར་རྒྱས་ལ་མཐའ་མ་དེ་ཅིག་ལབ་དགོས་ར། བོད་སྐད་རྒྱག་དགོས་རེད། བོད་ཡིག་སྦྱང་དགོས་རེད་ལབ་ནས་ངས་ལབ་ན་ཕན་ཐོགས་ཆེ་བ་ཡོད་རེད། ཁྱེད་རང་གིས་ལབ་ན་ཕན་ཐོགས་ཆེ་བ་ཡོད་རེད། ངའི་བསམ་ཚུལ་ལ་ཁྱད་པར་ཡོད་མ་རེད། ཡིན་ན་ཡང་ད་ང་རང་ལ་རོགས་པ་འདྲ་བོ་ལབ་ན། ངའི་བསམ་ཚུལ་ལ་རོགས་པ་དེ་ཚོ་ང་རང་ལ་དེ་ཉན་གི་ར་ཁོང་ཚོ། བྱས་ཙང་། ག་ཞིག་ང་ཚོ་ད་རོགས་པ་ར་ད་ལོ་གཅིག་པ་འདྲ་བོ་ཆགས་ཀྱི་ར། ཨ་ནི་གྲོགས་པོ་གྲོགས་མོ་དེ་ཉན་གི་ར་འོང་། ལགས་རེད་རེད་རེད། བྱས་ཙང་ནོར་རྒྱས་རྦད་དེ་རེད་ད། ང་བོད་ཡིག་དགེ་རྒན་རེད་བ། ཡིན་ན་ཡང་བོད་ཡིག་སྦྱང་དགོས་རེད། བོད་སྐད་སྦྱང་དགོས་རེད་ཟེར་ཡ་དེ། ངས་ལབ་པ་དང་ཁྱེད་རང་ལབ་པ་གཉིས་འདྲ་གི་མ་རེད། ཁྱེད་རང་གིས་ལབ་པ་ཡིན་ན་ཁྱེད་རང་གི་ལོ་ཚད་གཅིག་པ་ཡིན་མཁན་དེ་ཚོ་གིས་དོ་སྣང་མང་བ་བྱེད་ཀྱི་རེད། ཕན་ཐོགས་ཆེ་བ་རེད། མདོར་བསྡུས་ནས་བཤད་ན་ང་དང་ཁྱེད་རང་གཉིས་ཁྱེད་རང་ནུས་པ་ཆེ་གི་རེད། དེ་བྱས་ནས་ང་གཉིས་དེ་རིང་གླེང་མོལ་བྱས་པ་རེད། ཐུགས་རྗེ་གནང་། ལགས་སེ།